ཨོ། མཉམ་དུ་ཀློག་བྱས་ན་འགྲིག་མཉམ་དུ་ཀློག་དང་། ང་ནི་འཛིན་གྲྭ། ང་ནི་འཛིན་གྲྭ་དང་པོའི་སློབ་མ་ཡག་པོ་ཞིག་ཡིན། སྐར་མ་གཅིག་གོ། ཡག་པོ་ཞིག་ཡིན་བྱས། ཨོ་ཡ། སློབ་མ་ཡག་པོ་ཞིག་ཡིན། ཨོ། ངའི་མིང་ལ་དགྲ་འདུལ་ཡིན། ཏོག་ཙམ་གོ། ཏོག་ཙམ་གོ། དགྲ་འདུལ་གྱིས་ཏོག་ཙམ། དགྲ་འདུལ། ཀུན། ཀུན་བཟང་། ཨོ་ཡ། ངའི་མིང་ལ་དགྲ་འདུལ་ཀུན་བཟང་ཡིན་བྱས། ཨ་ནི། ལ་ད། ང་ཚོའི་འཛིན་གྲྭ་ ནང་ལ། ནང་ལ། ནང་ལ་རེད། ནང་ལ་སློབ་མ། ནང་ལ་སློབ་མ། སློབ་མ། གྲངས། སློབ་མ་གྲངས་ག་ཚོད་འདུག་གྲངས་12ཡོད། 12རེད། 11རེད། 12། 12བྱས། འོང་ཡ། ཐུགས་རྗེ་ཆེ། ཡ་ད། ད་འདི་ནང་ལ་བཞི་པ་དེ་ག་རེ། འཛིན་གྲྭ། འཛིན་གྲྭ་དང་པོ་སྐབས་ནང་ལ། ནང་ལ་མཉམ་དུ་བྱས། ནང་ལ་བུ། བུ། བུ་ག་ཚོད་འདུག་གསུམ། གསུམ་འདུག་གསུམ་འདུག་བྱས། ཨོ་ཡ། ད་དེ་ཐ་མ་དེ་ག་རེ། ཐ་མ་དེ་ལ་ད། འཛིན་གྲྭ་དང་པོ་སྐབས་ནང་བུ་བུ་མོ། བུ་མོ། བུ་མོ་ག་ཚོད་རེད་ལ་ད། དགྲ་འདུལ་བཟང་། བུ་མོ་ག་ཚོད་རེད། དགུ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། དགྲ་འདུལ་བཟང་ཐུགས་རྗེ་ཆེ། ཨོ་ཡ། དགྲ་འདུལ་བཟང་། ཨོ་ཡ། དགྲ་འདུལ་བཟང་། ཨོ་ཡ། ད་དེ་ཁ་སང་ང་ཚོ་སྟོང་པ་རེད། ད་སྟོང་པ་ད་ལྟ་རང་ཚོ་ད། དཔེ་བཞག་ན་འདི་ནང་ལ་སློབ་མ་ཡག་པོ་བྲིས་ན་འགྲིག་གི་རེད། ཡང་སློབ་མ་ག་རེ་རེད། བཟང་པོ་བྲིས་ན་འགྲིག་གི་རེད། མགོ་ཚོས་ས་ག་རེ་བྲིས་ན་འགྲིག་གི་རེད་ད་ལོ། དཔེ་བྱས་ན་འདི་ནང་ལོགས་ལ་སློབ་མ་བཟང་པོ། སློབ་མ་བཟང་པོ་ཞིག་ཡིན་ཟེར་འགྲོ། ཨ་ནི་ངའི་མིང་ལ་དགྲ་འདུལ་ཀུན་བཟང་། དཔེ་བྱས་ན་སོ་སོ་མིང་འདིར་ད། ངའི་མིང་ལ་དགྲ་འདུལ་ཀུན་བཟང་ཡིན། ངའི་མིང་ལ་ལྷག་པ་ཚེ་རིང་ཡིན། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན། ངའི་མིང་ལ་བསྟན་འཛིན་འཇིགས་མེད་ཡིན། ངའི་མིང་ལ་ཨི་མིན་མོ་རིན་ཡིན། ངའི་མིང་ལ་བསྟན་འཛིན་བྱང་ཆུབ་ཡིན། ངའི་མིང་ལ་གང་ཟག་གསལ་སྒྲོན་ཡིན། ངའི་མིང་ལ་བཀྲ་ཤིས་མཚོ་མོ་ཡིན། ངའི་མིང་ལ་ལྷ་བཟང་ཚེ་རིང་ཡིན། ངའི་མིང་ལ་བསྟན་འཛིན་ནོར་འཛོམས་ཡིན། མགོ་ཚོས་ས་ག་རེ་བྲིས་བྲིས་རེད་ད། མགོ་ཚོས་ས། ད་འདི་ནང་ལོགས་ལ་ག་རེ་རེད། འཛིན་གྲྭའི། ང་ཚོའི་འཛིན་གྲྭའི་ནང་ལ་སློབ་མ་ག་ཚོད་ཡོད་རེད་པས་སྐད་ཞུ་རེད། མགོ་ཚོས་ས། སློབ་མ་ག་ཚོད་ཡོད་རེད་ལབ་ན་སློབ་མ་12ཡོད་རེད་ད། སློབ་མ་12། ད་སློབ་མ་12ནང་ན་བུ་དང་བུ་མོ་ག་ཚོད་ཡོད་རེད། འཛིན་གྲྭ་དང་པོ་ཀ་ནང་ལ། དཔེ་བཤད་ན་ང་ཚོ་ནམ་རྒྱུན་ཨིན་ཇི་ནི་སེག་ཤན་ནི་1A1B སྐད་ཆ་བཤད་ཡོད་རེད་བ། འོ་ད་ལྟ་བོད་སྐད་ནང་ལོགས་ལ་ཀ་ཁ་བྱེད་ཡོད། མགོ་ཚོས་ས། འཛིན་གྲྭ་དང་པོ་ཀ་ནང་ལ་ག་རེ་རེད། བུ་གསུམ་འདུག་ཨ་ནི་ག་རེ་རེད། འཛིན་གྲྭ་དང་པོ་ཀ་ནང་ལ་བུ་མོ་དགུ་འདུག་ད། འོ་འདི་ག་འདི་ང་ཚོ་ཁ་སང་སྦྱང་རྒྱུ་རེད། མགོ་ཚོས་ས། འདི་ང་ཚོ་ཚང་མ་ལྟ། འདི་འགྲིག་འདུག་འགྲིག་མི་འདུག་ལྟ་ལ། ཡ་ད་དེ་རིང་ང་ཚོ་ག་རེ་འདི་སྦྱང་ཡ་རེད། མགོ་ཚོས་ས། འོ་ཡ། དེ་རིང་ང་ཚོ་འདི་སྦྱང་ཡ་རེད་ད། ད་ཡིག་གཟུགས་གཉིས་ཡོད་རེད། འདི་ནང་ལོགས་ལ་ཡིག་གཟུགས་འདིའི་སྔོན་ལ་ང་ཚོ་ཚང་མ་དེ་རང་མགོ་ཚང་མ་སྦྱངས་ཚར་རེད། མགོ་ཚོས་ས། རང་མགོ། འོ། བསྟན་དང་བསྟན་དང་དེ། བསྟན་འཛིན་དབྱངས་སྒྲོན་གཅིག་བསྟན་དང་། བསྟན་འཛིན་དབྱངས་སྒྲོན་གཅིག་བསྟན་དང་། འོ་འདི་འོ་འདི་རེད། འོ་འདི། འོ་ཡ། བསྟན་འཛིན་དབྱངས་སྒྲོན་ཐུགས་རྗེ་ཆེ། དེ་ལྟ་འདི་ལྟ་འདི་ནང་ལོགས་ལ་ཡི་གེ་གང་དེ་ལ་ག་རེ་བྲིས་ཡོད་རེད་ལབ་ན་དབུ་ཅན། ལ་ལ་ལ། འོ་འདི་རེད། འོ་འདི་འོ་འདི། འདི་རེད། འོ་འདི་རེད། དེ་ལྟ། ད་ལྟ་དབུ་ཅན་དང་དབུ་མེད། དབུ་ཅན་ལབ་ན་ག་རེ་རེད། གང་དེ་རེད། འོ་དེ་རེད། སུ་ཡིན་པས། སུ་ཡིན་པས། དབུ་ཅན། འོ་བསྟན་འཛིན་འཇིགས་མེད་ཟེར། བསྟན་འཛིན་འཇིགས་མེད་ཡ། བསྟན་འཛིན་འཇིགས་མེད། དབུ་ཅན་ལབ་ན་འདི་རེད་པས། འདི་རེད། འདི་རེད། དབུ་ཅན་ལབ་ན་འདི་རེད། དབུ་ཅན་དབུ་ཅན། འོ། འདི་དབུ་མེད་རེད་ད་ལོ། དབུ་མེད། ང་ཚོ་ཡིག་གཟུགས་ལ། ང་ཚོ་དཔེ་བཤད་ན་ཨིན་ཇི་ནང་ལོགས་ལ་ཡིག་གཟུགས་མང་པོ་འདུག་ཨ་ནི་བོད་ཡིག་ནང་ལོགས་ལ་ཡིག་གཟུགས་མང་པོ་ཤོད་ཡོད་རེད། མགོ་ཚོས་ས། ད་ང་ཚོ་ག་རེ་རེད། འདི་སྔོན་ལ་ང་ཚོ་དབུ་ཅན་སྦྱངས་རེད། འདི་དབུ་མེད་རེད། མགོ་ཚོས་ས། དེའི་ཐོག་ནས་ང་ཚོ་ག་རེ་རེད། ད་ དེ་དང་མཉམ་དུ་ཨ་ནི་ཚིག་གྲུབ་ཁ་ཤས། དཔེ་བྱས་ན་ཡ་ད་དང་པོ་སུ་ཡིན་པས། དང་པོ་འདི་གཅིག་ཀློག་ཡ་རེད། སུ་ཡིན་པས། བསྟན་འཛིན་འཇིགས་མེད་ལོ། ཡ་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ད་འདི་གཅིག་ལ། ཡ་ཡ་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཅ་བཏགས་རཅ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་དགྲ་འདུལ་ཀུན་བཟང་འོ་དེ་ཀློག་དགྲ་འདུལ་ཀུན་བཟང་འོ་དེ་ལ། དགྲ་འདུལ་ཀུན་བཟང་འོ་དེ་ཀློག་ད། འོ་ཧ་གོ་ཡོད། དབུ་མེད་ཧ་གོ་ཡོད། དེ་འདི་དགྲ་འདུལ་ཀུན་བཟང་དང་པོ། ཡི་གེ་འདི་འདྲའི་མཐོང་མྱོང་ཡོད། ཧ་གོ་ཡོད་གོ་མེད། ཨོ་ཀློག་ད་ཀློག་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་བཀྲ་ཤིས་མཚོ་མོ་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་གང་འདི་ཀློག་ད། གང་གཅིག་པོ་ཀློག་ད། གང་གཅིག་པོ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཅ་བཏགས་རཅ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ད་འདི་ཅི་ལ་ཁང་གསར་ཚེ་སྒྲོན་ད། ཁང་གསར་ཚེ་སྒྲོན། འདི་འོ་དེ་ཀློག་ཡ་རེད་ད། འོ་དེ་ཀློག་ད། དེ་རང་ཡིག་འདི་དབུ་འདི་རེད། ད་ང་ཚོ་ཡིག་གཟུགས་འདི་སྦྱང་ར། ད་ང་ཚོ་ཡིག་གཟུགས་འདི་ཡ་སྦྱང་དགོས་རེད། དབུ་མེད་རེད། འགོ་ཚུགས་ས་ཡ་ཡིན་ད། ཁང་གསར་ཚེ་སྒྲོན། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་ཨི་མོན་མོ་རི་ནི་ད། ཨི་མོན་མོ་རི་ནི། དེ་ཀློག་དང་། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་དེ་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འོ་དེ་རེད་ད། འོ་དེ་ཀློག་ཨ། དེ་དབུ་མེད་དེ་ད་དབུ་མེད་ཀློག་ཡ་ད། དབུ་མེད། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་འདི་རྗེས་ལ་དགྲ་འདུལ་ཀུན་བཟང་ཀློག་ཚར་ཡིན་པས། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཀློག་ཚར་ཡིན་པས། དགྲ་འདུལ་ཀུན་བཟང་ཀློག་ཚར་ཡིན་པས། ཀློག་ད། དགྲ་འདུལ་ཀུན་བཟང་ཀློག་ད། རྒན་ལགས་ང་ཀློག་ཚར་ཡིན། དཔེ་ཡག་པོ། ཐུགས་རྗེ་ཆེ། ཡ་འདི་རྗེས་ལ་དེ་ཡིན་ད། ལྷ་སྲུང་ཚེ་རིང་། ལྷ་སྲུང་ཚེ་རིང་། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་འདི་རྗེས་ལ་འདི་ད་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ལགས། བསྟན་འཛིན་ནོར་འཛོམས་ལགས། ཁྱེད་རང་ག་པར་ཡོད། ཁྱེད་རང་ལ་ལ། བསྟན་འཛིན་ནོར་འཛོམས་ཡ་ཀློག་ཤོག་ལ། བསྟན་འཛིན་ནོར་འཛོམས་ཀློག་ད། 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 ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨ་ཡ། ད་དེ་ད་ཡིན་ད། ཚང་མ་ཀློག་ཚར་ཡིན་པ། ད་བསྟན་འཛིན་བྱང་ཆུབ་ཅིག་ཀློག་ད། བསྟན་འཛིན་བྱང་ཆུབ། བསྟན་འཛིན་བྱང་ཆུབ་འོ་དེ་ཀློག་ན་འགྲིག་སོང་། དབུ་མེད་དེ་ཀློག་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཟ་བཏགས་རྫ། ཨོ་ཡ། ད་ཚང་མ་ལ་སོ་སོ་ཚང་མ་ཡ་ཚང་མ་ལག་པ་བརྡབ་ད། སོ་སོ་ཡག་པོ་དཔེ་ཀློག་ཚར། ཚང་མ་ལག་པ་བརྡབ་ཤིག་ཚང་མ་ལག་པ་བརྡབ། དགྲ་འདུལ་ཀུན་བཟང་ལག་པ་བརྡབ་ཤིག་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ལག་པ་བརྡབ་ཤིག་དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚང་མ་ལོ། ཨོ་ཡ། ད་གཉིས་པ་དེ་ང་ཚོ་འདི་ཡིན་ད། འདིའི་ནང་ལོགས་ལ། དཔེ་བཞག་ན་ང་ཚོ་གི་སྣ་ཁུག་ལ་སྣ་ཁུག་འདི་དག་ཆ་ག་རེ། སྣ་ཁུག་དག་ཆ་ག་རེ། ཡ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་སྣ་ཁུག་དག་ཆ་ག་རེ། ར་ན་བཏགས་རྣ། དཔེ་ཡག་པོ། དེ་འདུག་མི་འདུག་འདི་རང་མགོ་ན་འདུག་མི་འདུག་སྣ་ཁུག་སྣ་ཁུག་གི་འདུག་མི་འདུག་ཨོ་ཡ། དགྲ་འདུལ་ཀུན་བཟང་ལ་སྣ་ཁུག་ག་ཚོད་ཡོད། དགྲ་འདུལ་ཀུན་བཟང་ལ་སྣ་ཁུག་ག་ཚོད་ཡོད་ལབ་དང་། དགྲ་འདུལ་ཀུན་བཟང་ལ་སྣ་ཁུག་ག་ཚོད་ཡོད། དགྲ་འདུལ་ཀུན་བཟང་ལ་སྣ་ཁུག་སྣ་ཁུག་གཅིག་ཡོད། སྣ་ཁུག་ཆུང་ཆུང་ནང་ནས་སྣབས་ཐུ་གློད་པ་མ་གནང་། ཨ་ཙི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 ། ཨོ་ཡ། ཨོ་ཡ། བསྟན་འཛིན་འཇིགས་མེད་དང་བསྟན་འཛིན་འཇིགས་ཡ་བསྟན་འཛིན་འཇིགས་མེད་དང་བསྟན་འཛིན་འཇིགས་མེད་སྣ་ཁུག་ག་བ། སྣ་ཁུག་ག་བ། བསྟན་འཛིན་འཇིགས་མེད་ལ་སྣ་ཁུག་ཡོད་ས་མ་རེད། སྣ་ཁུག་དག་ཆ་ག་རེ། དག་ཆ་ག་རེ། བསྟན་འཛིན་འཇིགས་མེད་སྣ་ཁུག་དག་ཆ་ག་རེ། དག་ཆ་ལ་ད། དག་ཆ་ལ་ད། དག་ཆ་དག་ཆ་ལ། ཡི་གེ་ལ་ད། འདི་ནས་སྣ་ཁུག་དག་ཆ་ག་རེ། འདི་ནས་ལ་ད། འདི་ནས་སྣ་ཁུག་དག་ཆ། དེ་འདི་ག་རེ་དེ། འདི། ར་ན་བཏགས་རྣ། ཨོ་ཡ། འདི་དེ། ཨམ་ཅོག་ལ་ཨམ་ཅོག་ལ་རྣ་ལ་ཡོད། རྣ་ཅོག་ལ་ཡོད། འདི་དག་ཆ་ག་རེ། ས་ན་བཏགས་སྣ། གོ་ཚོད་ས། འོ་འདིར་ད། ཨ་ནི་ང་ཚོ་དེ་རྟ་ཞོན་ཅོག་ཧོར་སི་ལ་ཅོག་ཧོར་སི། ཧོར་སི་དག་ཆ་འདི་ན་རྟ་ལ་དེ་དག་ཆ་ག་རེ། ར་ན་བསྟན་འཛིན་ཡང་། ར་བཏགས་རྟ། ཨོ་དཔེ་ཡག་པོ་ད་རེད། བསྟན་འཛིན་འཇིགས་མེད། ཡ་འདི་རྗེས་ལ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་། གོ་དེ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་གོ་དེ། དགྲ་འདུལ་ཀུན་བཟང་གོ་ས་མ་རེད། ཨོ་ཡ། དེ་རྗེས་ལྷ་བཟང་ཚེ་རིང་ད། དགྲ་འདུལ་ཀུན་བཟང་གོ་དེ། ཨོ་ཡ། དགྲ་འདུལ་ཀུན་བཟང་ཡོད། དགྲ་འདུལ་ཀུན་བཟང་། དགྲ་འདུལ་ཚོ་གོ་དོ་ཡ། དགྲ་འདུལ་ཀུན་བཟང་ང་ཚོ་དེ་ཡ་རྟ་ཞོན་ཅོག་རྟ། འོ་དེ་དག་ཆ་ག་རེ། རྟ་ཞོན་གྱི་དག་ཆ་ག་རེ། རྟ་དེ་དག་ཆ་ག་རེ། དགྲ་འདུལ་ཀུན་བཟང་རྟ་དག་ཆ་ག་རེ། འོ་དེ་ག་རེ། འོ་དེ་ག་རེ། དེ་ག་རེ། འདི་རྟ་དག་ཆ་ག་རེ། ར། ང་ཚོ་རྟ་ཞོན་གྱི་རྟ་འདིར་ད། ར་ཏ་བཏགས་རྟ་ལོ། གོ་ཚོད་སེ་ནོ་འདིར་ད། འོ་ཡ། ད་འདི་ནང་ལ་ཚང་མ་ཚར་བ་བྱས། ད་འདི་ལ། འོ་ཡ་ད་འགྲིགས། ཡ་ད་དེ། འོ་ཡ་ད་འདི་སྐད་ཆ་སྐར་མ་གཅིག་གོ་ཨ། ཨོ་ཡ་ད་དེ་ད་དེ་དང་པོ་འདི་ཡིན་ད། དང་པོ་ཚང་མ་སྐད་བཀག་ཚང་མ་སྐད་བཀག་ལོ། སྒྲ་བཀག་སྒྲ་བཀག་ཨ་ནི་ངས་འདི་ནས་མ་ཐེངས་མ་གཅིག་ཀློག་ཡག་པོ་ཅིག་ཉན་ང་། ཚང་མ་སྒྲ་བཀག་ཨོ་ཡ་སྒྲ་བཀག་ཤོག་ལོ། སྒྲ་བཀག་ཨ་བརྙན་པར་ར་བརྙན་གོ་ཚོད་ད། བརྙན་ལབ་ན་ག་རེ་རེད། ང་ཚོ་གདོང་མཐོང་ཡ་ཞིག་ད། འོ་འདི་སྐད་ཤོག་བསྟན་འཛིན་ནོར་འཛོམས་ང་ལ་གདོང་བཅས་བསྟན་མ་སོང་། བསྟན་འཛིན་ནོར་འཛོམས། གདོང་བསྟན་མ། གཞན་པ་ཚང་མ་གདོང་དཔེ་ཡག་པོ་བསྟན་སོང་། ཨོ་ཡ་ཐུགས་རྗེ་ཆེ། དེ་ལྟ། ད་འདི་ཧ་གོ་རྒྱུ་རི་མོ་འདི་ཧ་གོ་རང་ཚོ་རྔ་རྡུང་ཡང་དང་དང་། ཁ་སང་ང་ཚོ་དགྲ་འདུལ་ཁ་སང་ང་ཚོ་རྔ་ཡི་སྒྲ་དེ་ག་རེ་རེད། ཁ་སང་ང་ཚོ་བོད་པའི་གཞས་ལ་ག་རེ་ཡོད་རེད། ང་ཚོ་བོད་པའི་གཞས་ལ་ག་རེ་རེད། རྡུང་ཡ་ཡོད་རེད། ང་ཚོ་བོད་པའི་གཞས་ལ་རྔ་རྡུང་ཡ་ཡོད་རེད། དང་དང་དང་། ཨོ། ཨོ་དེ་དེ། ཨོ་འདི་རེད་ད་དེ། རྔ་དེ་དོ། ཨོ་ཡ་རྔ་འདི་རེད་ད་ལོ། རྔ། རྔ་ཡི་དག་ཆ་ག་རེ་རེད། ར་ང་བཏགས་རྔ། ཧའོ་ས་ར་ང་བཏགས་རྔ། ཨོ། དང་པོ་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ངས་ཀྱི་གཅིག་ཀློག་ཨ་ནི་དེ་ཚིག་གྲུབ་ཁོ་ལ་རྔ་ལ་ཚིག་གྲུབ་ཟེར་གོ་ཚོད་ས། ཨོ་ད་ཡིན་ད། ཚང་མ་སྐད་བཀག་ཤོག་ལོ། རྔ། ར་ང་བཏགས་རྔ། རྔ་འདི། རྔ་འདི་ལ་འདི་རེད། ཧའོ་ས་རྔ་འདི་རྙིང་པ་རེད་ཟེར། རྙིང་པ་ལ་ཧ་གོ་ཡོད་ཨ། རྙིང་པ། ཨོལ་ཌི། ང་ཚོ་དཔེ་བཤད་ན་གསར་པ་ལ་ནིའུ་ལབ་ར་ཨིན་ཇི་ཐོག་ནས། རྙིང་པ་ལ་ཨ་ནི་ཨོལ་ཌི། རྔ་འདི་རྙིང་པ་རེད་ཤག་སྐད་ཤོར། ཧའོ་ས་རྔ་འདི་རྙིང་པ་ཞིག་རེད། གོ་ཚོད། རྔ་འདི་རྙིང་པ་ཞིག་རེད། འོ་ཡ་དང་པོ་ངེད་ཀྱིས་སུ་སུ་ཀློག་བཅུག་ཡ་ལབ་ན། བསྟན་འཛིན་དབྱངས་སྒྲོན་བྱས། ཁང་གསར་ཚེ་སྒྲོན་བྱས། དགྲ་འདུལ་ཀུན་བཟང་བྱས། ཨི་མོན་མོ་རོ་ནི་རང་ཚོ་བཞི་གཅིག་པོ་ཡིན་ད་ལོ། རང་ཚོ་བཞི། ད་དེ་གཞན་པ་ཚང་མ་ཀློག་ཤོག་རང་ཚོ་ཁ་ནས་ཀློག་ཤོག་མ་གཏོགས་ཁ་བཙུམ་མ་བསྡད་མི་འདུག་ལོ། ཀློག་ཤོག་ཨ། སྐད་མ་གློད། སྐད་མ་དེ་སྒྲ་མ་གློད། ཨ་ནི་འདྲ་ཀློག་ཤོག་དང་པོ་ཐུན་ཚོད་དེ་ཨི་མོན་མོ་རོ་ནི་དེ་སྒྲ་གློད་ཤིག་སྒྲ། སྐད་གློད་ཨ་ལོ། སྐད་སའུན་སའུན། ཨོ་ཡ་ད་རང་ཚོ་བཞི་ཡིན་ད། དགྲ་འདུལ་ཀུན་བཟང་། བསྟན་འཛིན་དབྱངས་སྒྲོན། ཨ་ནི་ཁང་གསར་ཚེ་སྒྲོན། རང་ཚོ་བཞི་རེད་ད་ལོ། ར་ང་བཏགས་རྔ། ར་ང་བཏགས་རྔ། གང་དེ་དབུ་ཅན་ད། དབུ་ཅན། དབུ་ཅན། དབུ་མེད། དབུ་མེད། ར་ང་བཏགས་རྔ། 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 འའོ་ད་གི་གུ་འདི། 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 ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ཉ་བཏགས་རྙ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། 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 ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཤི་ཀ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ང་འདི། ང་འདི། རྙིང་པ་ཞིག་རེད། རྙིང་པ་ཞིག་རེད། ཨོ་ཡ་ད་ཨོ་ཡ་ཐུགས་རྗེ་ཆེ། ད་འདི་རྗེས་ལ་འདི་ད། བཀྲ་ཤིས་མཚོ་མོ། ལྷ་བཟང་ཚེ་རིང་། བསྟན་འཛིན་བྱང་ཆུབ། ཨ་ནི་ང་། བསྟན་འཛིན་འཇིགས་མེད། ཨ་ནི་བསྟན་འཛིན་ནོར་འཛོམས། རང་ཚོ་ལྔ་ཡིན་ད་ལོ། ཨོ་ཡ་ད་ཡིན་ད། ཚང་མ་སྐད་ལོས། གཞན་པ་ཚང་མ་སྐད་ཀ་ཡ་བཀྲ་ཤིས་མཚོ་མོ་སྐད་ལོས། སྐད་ལོས། སྒྲ་ལོས། སྒྲ། ཨོ་ཡ་སྒྲ་ལོས་ད། ཨོ་ཡ་སྒྲ་ལོས་ཚར་ཡིན་པ། ད་ཀློག་ཤོག་དེ་བསྟན་འཛིན་ནོར་འཛོམས་ཀློག་ཤོག་དེ། ར་ང་བཏགས་རྔ། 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 དབུ་ཅན། དབུ་ཅན། དབུ་མེད། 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 ར་ང་བཏགས་རྔ། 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 འ་འོག་ད་གི་གུ་འདི། འ་འོག་ད་གི་ གུ་འདི། ར་ཉ་བཏགས་རྙ། གི་གུ་རྙི། ང་རྙིང་། ར་ཉ་བཏགས་རྙ། གི་གུ་རྙི། ང་རྙིང་། པ། པ། ཞ་གི་གུ་ཞི། ག་ཞིག་ཞ་གི་གུ་ཞི། ག་ཞིག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ང་འདི། ང་འདི། རྙིང་པ་ཞིག་རེད། རྙིང་པ་ཞིག་རེད། ཨོ་ཡ། ར་ཏ་བཏགས་རྟ། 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 འ་འོག་ད་གི་གུ་འདི། འ་འོག་ད་གི་ གུ་འདི། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ད་འོག་ཀ་ར་དཀར། ད་འོག་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རྟ་འདི། རྟ་འདི། དཀར་པོ་རེད། དཀར་པོ་རེད། ཨོ་ཡ་ཐུགས་རྗེ་ཆེ། རང་ཚོ་ཐུགས་རྗེ་ཆེ། ཡ་ད་རང་ཚོ་བཞི་ཡིན་ད། དགྲ་འདུལ་ཀུན་བཟང་། ཨི་མན་མོ་རོ་ནི། ཁང་གསར་ཚེ་སྒྲོན། བསྟན་འཛིན་དབྱངས་སྒྲོན། རང་ཚོ་བཞི་རེད་ད་ལོ། ར་ཏ་བཏགས་རྟ། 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 འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ད་འོག་ཀ་ར་དཀར། ད་འོག་ཀ་ར་དཀར། པ་ན་རོ་པོ། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རེ་ད་རེད། རྟ་འདི། རྟ་འདི། དཀར་པོ་རེད། དཀར་པོ་རེད། ཨ་ཡ། ད་ཡིན་ད། ར་ན་བཏགས་རྣ། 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 བ། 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 རྣ་བ། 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 ར་ན་བཏགས་རྣ། ར་ན་བཏགས་རྣ། བ། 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 ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། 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 རྣ་བ་ཡིས། རྣ་བ་ཡིས། སྒྲ་གོ་ཐུབ། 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 སྒྲ་སྒྲ། དཔེ་བྱས་ན་ཝའི། ཨོ་ངེད་ཀྱི་ཝའི་ཝའི་ལ་གོ་ཐུབ་ར། ཨོ་ཡ་ཐུགས་རྗེ་ཆེ། ཡ་ད་འདི་རྗེས་ལ་འདི་ཡིན་ད། རང་ཚོ་བཞི་ཡིན་ད། ཡང་རང་ཚོ་བཞི་ཡིན་ད། ཡ་རང་ཚོ་ད་འདི་ཡིན་ད། བཀྲ་ཤིས་མཚོ་མོ་སྐད་ལོ། རང་ཚོ་ལྷ་བཟང་ཚེ་རང་ཚོ་ཡིན་ད། ར་ན་བཏགས་རྣ། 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 བ། བ། རྣ་བ། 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 ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། ཐ་ཞབས་ཀྱུ་ཐུ་བ་ཐུབ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། བ། བ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ལ། ལ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། བ། བ། མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། རྩ་བ་ལབ་ན་འདིར་ད་དེ་དེ་ཤིང་ལ་རྩ་བ་རུཊ་ལབ་བྱ། ང་ཚོ་ཨིན་ཇི་ཐོག་རུཊ་ལབ་བྱ། འོ་འདིར་ད་ལོ་གོ་ཚོད་ཚ། ཨོ་ཡ་རྣ་བ་བྱས། ཨོ་ཡ་ཚང་མ་ཐུགས་རྗེ་ཆེ། ད་འདི་རྗེས་ལ་མཐའ་མ་དེ་ཚང་མ་མཉམ་དུ་རེད་ད། ཚང་མ་མཉམ་དུ་གོ་ཚོད་ཚ། ཚང་མ་མཉམ་དུ་ཚང་མ་སྐད་ལོས་ཨ། ཚང་མ་སྐད་ལོས་ཤོག་ཨ། ཚང་མ་སྐད་ལོས་ཨ། ཨོ་ཡ་ཚང་མ་སྐད་ལོས་ཤོག་ཨ། ཨོ་ཡ། ར་མ་བཏགས་རྨ། ར་མ་བཏགས་རྨ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། རྨ་བྱ། རྨ་བྱ། ར་མ་བཏགས་རྨ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། འའོ་ད་གི་གུ། འའོ་ད་གི་གུ། འའོ་ད་གི་གུ་འདི། འ་གི་གུ་འི། འའོ་ད་གི་གུ་འདི། འའོ་ད་གི་གུ་འདི། འདི། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། སྒྲོ་ལབ་ན་དེ་ད་དེ་སྒྲོ་ལབ་ད་ངས་རྟགས་ཅིག་འཐེན་ད། སྒྲོ་ལབ་ན་དེ་ཚོ་རེད་ད་གོ་ཚོད་ས། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། པ་ན་རོ་པོ། པ་ན་རོ་པོ། པ་ན་རོ། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་རྨ་བྱ་འདི། རྨ་བྱ་འདི། རྨ་བྱ་འདི། སྒྲོ་མཛེས་པོ་འདུག་སྒྲོ་མཛེས་པོ། མཛེས་པོ་འདུག་མཛེས་པོ་འདུག་ཨོ་ཡ།